རྒྱ་གར་དང་བལ་ཡུལ་དུ་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་གཟའ་ཕུར་བུའི་ཉིན་རྔམ་སྟོན་ཁྲོམ་སྐོར་བྱས་ནས། བོད་ཀྱི་ནང་དུ་ཆོས་ལུགས་དད་མོས་རང་དབང་དང་། རྒྱ་ནག་གིས་གཞིས་ལུས་བོད་མི་རྣམས་ལ་དྲག་གནོན་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱས་ཡོད། བཞུགས་སྒར་རྡ་རམ་ས་ལའི་བོད་པ་རྣམས་ཀྱིས་པེ་ཅིན་ཨོ་ལིམ་ཕིག་ཚོགས་ཁའི་སྔ་ཉིན་ནས་བཟུང་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་དྲག་པོ་བྱས་ཡོད། Win, win, win! བོད་རང་བཙན་སློབ་ཕྲུག་ཚོགས་པ་དང་། བོད་ཀྱི་བུད་མེད་ཚོགས་པ། བོད་ཀྱི་རྒྱལ་ཡོངས་མང་གཙོ་ཆབ་སྲིད་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་པའི་རྔམ་སྟོན་ཁྲོམ་སྐོར་གྱི་སྟེང་དུ། རྒྱ་ནག་གིས་བོད་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་གཏོང་བཞིན་པ་དེར་ཁ་རྡུང་བཏང་ཡོད། This is an opportunity for the Tibetans in exile. འདི་ནི་བཙན་བྱོལ་དུ་ཡོད་པའི་བོད་པ་ཚོས་རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་བོད་པ་རྣམས་ཀྱི་ཆེད་དུ་བསམ་ཚུལ་བརྗོད་པའི་གོ་སྐབས་ཤིག་རེད། དེར་བརྟེན་ང་ཚོ་རང་དབང་རྒྱལ་ཁབ་ཁག་ཏུ་འཚོ་སྡོད་བྱས་ཡོད་པའི་བོད་པ་ཚོས་རང་གི་བསམ་ཚུལ་གསལ་བོ་སྟོན་རྒྱུའི་འོས་འགན་ཞིག་ཆགས་ཡོད། དེ་བཞིན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ། པེ་ཅིན་ཨོ་ལིམ་ཕིག་ལ་ངོ་རྒོལ་དང་འབྲེལ། བོད་མི་མང་གི་ལས་འགུལ་མདུན་སྐྱོད་ཆེན་མོ་ཟེར་བ་དེ་འགོ་བརྩམས་པ་དང་། རྩ་འཛུགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོམ་བགྲོད་ཀྱི་སྔོན་ལ་བདག་ཉིད་ཆེན་པོ་གན་དྷི་གི་རྗེས་དྲན་ཁང་དུ་མཆོད་མེ་བྱས་པ་རེད། ཉེ་ཆར་བོད་པ་དྲུག་གིས་རྒྱལ་ས་ལྡི་ལི་གསར་བ་རུ་ཟས་བཅད་ངོ་རྒོལ་བྱས་པ་དང་། ད་ལྟ་ཡང་བོད་པ་དང་བོད་དོན་རྒྱབ་སྐྱོར་བ་འགའ་ཞིག་གིས་མུ་མཐུད་དུ་ཟས་བཅད་ངོ་རྒོལ་བྱེད་བཞིན་ཡོད། དེ་བཞིན་དུ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་གི་ནང་དུ་ཡང་གཟའ་ཕུར་བུའི་ཉིན་བོད་པ་སྟོང་ཕྲག་གཉིས་ལྷག་གིས་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། དམིགས་ཡུལ་ཀྱང་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་བ་བྱེད་རྒྱུ་དེ་ཡིན་ཟེར། བལ་ཡུལ་གྱི་ཉེན་རྟོག་མི་སྣས་རྔམ་སྟོན་ཁྲོམ་སྐོར་བྱེད་མཁན་དག་གི་ལག་ནས་འཕྲེད་དར་སོགས་འཕྲོག་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་ཀྱི་རིགས་འགོག་གང་ཐུབ་བྱས་ཡོད། ཡང་དེ་བཞིན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ལོ་2008ཀྱི་ཟླ་བ་8པའི་ཚེས་6སྟེ་རེས་གཟའ་ལྷག་པའི་ཉིན་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་ལ་གསུང་འཕྲིན་ཞིག་སྩལ་བའི་ནང་དུ། རྒྱ་ནག་གཞུང་གིས་ཨོ་ལིམ་ཕིག་གི་རྩེད་འགྲན་དེ་རྒྱ་ནག་གི་ནང་འཚོགས་རྒྱུར་སྙན་ཞུ་ཕུལ་བའི་སྐབས་ནས་ངེད་ཀྱིས་རྒྱ་ནག་གཞུང་ཕྱོགས་ནས་རྩེད་འགྲན་དེ་གོ་སྒྲིག་བྱེད་རྒྱུའི་ཐོབ་ཐང་ལ་རྒྱབ་སྐྱོར་བྱས་ཡོད། དེ་ནི་ཐེར་འབུམ་1.3ཡོད་པའི་རྒྱ་ནག་མི་དམངས་ཀྱི་རླབས་ཆེན་གྱི་སྤོབས་སེམས་བྱ་རྒྱུའི་དུས་ཚོད་ཅིག་རེད། རྩེད་འགྲན་དེས་ངེས་པར་དུ་ཨོ་ལིམ་ཕིག་གི་རྩེད་འགྲན་གྱི་རྩ་དོན་དེ་མཛའ་མཐུན་དང་གུ་ཡངས། ཞི་བདེ་བཅས་གོང་སྤེལ་གཏོང་རྒྱུར་ཕན་འབྲས་ཐོན་པ་བྱེད་དགོས་ཀྱི་རེད། ངེད་ཀྱིས་དུས་སྟོན་དེ་ལམ་ལྷོང་ཡོང་སླད་སྨོན་ལམ་དང་འཚམས་འདྲི་ཞུ་གི་ཡོད་ཅེས་གསུང་འཕྲིན་སྩལ་ཡོད།